འབབ་རྒྱུ་ཡོད་སྐོར་སོ་སོ་རི་སྐུ་ལ་འདུག་གི་སྨུག་ག་ར་ཏན་ཏན་དེ་རུ་ཆར་དུ་བ་གི་སྤྲིན་དུ་མ་ར་དམའ་མོ་དམའ་མོ་ཟིག་གི་སྣང་ཚུལ་དེ་ཀ་གཅིག་ན་ཁ་དོག་སྔོ་ནག་ཟིག་རེད་མོ། ཨོ་ལེ། སྡུག་སེ་ཡིན་ནོ་ཅིག་ཕྱིར་གོ་ནི་རེད། ཅིག་སྤྲིན་དཀར་མ་རེད། སྐབས་དེར་སོ་སོ་སྤྲིན་དཀར་མ་རེད། ཨོ་ད་འདི་ཁིར་གི་ཆར་འབབ་ལ་བར་སོ་སོ་ད་ཨུ་ཟེ་ཧ་ར་ཧ་བལྟས་ཚོད་ཀྱི་ར་ཙི་གེ་ཟིག་སྔོ་སྡུག་སེ་ཡིན་ནོ། འདིའི་ནང་ན་ད་ཅི་ལོ་གི་ཆར་ཆུ་ཡོད་གི། དེ་ནས་འབྲུག་གྲག་ཡོད་གི། ད་འདི་སྤྲིན་འདྲ་དེའི་འཕྲོ་ནས་འདི་སྨུག་པ་ར་ད་ཟོ་རི་སྐུ་ལ་ཕང་བ་དག་ཏུ་ཡང་དག་ཉལ་ཟེར་གོ་ནོ། འདིའི་སྣང་ཚུལ་འདི་བཤད་གོ་གི། འོ་ན་ད་ཁིར་གི་བཤད་གོ་ནོ་ཚིག་གི་ཟུར་ནས་དེ་རེད་དྲ། ཚིག་གི་ཟུར་ནས་བུད་མེད་ཟིག་ག་ཞ་ཡི་སྐྱེས་ལ་འོ་བྲིས་གི། ད་ཞ་ཡི་སྐྱེས་ལ་འོ་བྲིས་ས་ཟོ་ད། ད་ཕྱིར་གོ་ནི་རེད། ད་ཟེར་རྒྱུ་གི། ཟེར་རེ་དེ་འཕྲོ་ད་རང་གི་གྲོགས་མོ་གི་ད་བུད་མེད་ལ་འུ་ཚོ་བུ་ལྟ་བུ་ཟིག་ན་ཞ་ཡི་སྐྱེ་གོ་དུས་བུད་མེད་གི་རོགས་ནས་བུད་མེད་འདུག་རྒྱུ་མ་གཏོགས་ད་སྐྱེས་པ་མི་འདུག་གི་མོ་རེད་ལ། ཨ་ཡ་ད་རྒྱ་མི་རིགས་ར་མི་འདྲ་གི། དེ་ར་རིག་གནས་གི་རྒྱབ་ལྗོངས་མ་འདྲ་ན་དེ་མོ་ཟིག་རེད། དེ་དང་ན་ད་ད་གི་རང་གི་རོགས་ན་ད་ལོ་ནོ་གྲོགས་མོ་དེ་ལ་ཁེ་ནས་ད་བ་གི་དེ་གི་ཟེར་རྒྱུ་ནས་ཨ་ཡོ་ད་དེ་ན་ཁུ་གི་ཕྱིར་ཁུ་འདྲ་འདྲ་འགྲོ་འགྲོ་ཟེར་རྒྱུ་ལ་ཨོ་ལྟ་བུའི་དེ་གོ་ཁ། ཨོ་དེའི་སྣང་ཚུལ་དུ་བཤད་གོ་གི། དེ་དང་ན་འདིའི་ནང་ནས་ར་ད་ཁིར་གི་ཁྱད་ཆོས་ཟིག་མང་ང་ཟིག་ག་རོ་ནོ་ཀ་ཅིག་གོ་དོན་ན་ལྟ་ར། ཤིན་ཏུ་ལྕི་བའི་ཆར་ཆུས་མངལ་གྱི་ཁུར་ཆེན་པོས་ངལ་ཞིང་འབྲུག་སྒྲ་དལ་བས་འཁུམ་པར་བྱེད་པའི་ཆར་སྤྲིན་གྱི་ཕྲེང་བ་འདི་དག། གཡོ་བ་མེད་པའི་སྟེང་གི་ནམ་མཁའི་ཕང་བ་དག་ཏུ་ཡང་དག་པར་ཉལ་བའམ། འམ་ཞེས་པ་འབྱེད་སྒྲ་རེད་ལ་ཟེར། ཡང་ན་གཡོ་བ་མེད་པ་རི་སྟེ་རི་བོའི་ཕང་བའམ་རིའི་མགུལ་དུ་ཉལ་ལོ་ཟེར་གོ་ནོ་ཀ། ད་ལྟ་ཞིག་ཞིག་འདི་འུ་ཆོ་ཤིན་ཤང་ར་འགྲོ་ཀླད་པའི་ནང་འཆར་རྒྱུ་གི་མོ། ཞེས་མགྲིན་མ་བུ་བཙའ་བ་ལ་ཉེ་བའི་ཁྱད་ཆོས་ཀྱི་ཆོས། ཨོ་ཁྱད་པར་གྱི་ཆོས། གྲོག་མོ་ཕང་བར་ཉལ་བ་དང་འཁུམ་པའི་སྒྲ་འབྱིན་པ་དང་ལུས་ལྕི་ཞིང་ངལ་བ་རྣམས་དངོས་པོ་གཞན་སྤྲིན་ལ་སྦྱར་བ་སྟེ་ཟེར་གོ་ནོ་ཀ། རིམ་བཞིན་ནམ་མཁའི་ཕང་བར་ཉལ་བ་དང་འབྲུག་གི་སྒྲ་དལ་བས་འབྱིན་པ་དང་ཆུའི་མངལ་ཁུར་གྱིས་ལྕི་བ་དང་། དལ་བས་ངལ་བ་ལྟར་སྣང་བ་ལ་སོགས་པ་རྒྱན་དུ་བྱས་པའོ་ཟེར་གོ་ནོ་ཀ། ཨོ་ཡ་དེ་ཞུ་ནི་འདི་དབྱངས་ཅན་དགའ་བློ་ཚང་གི་དཔེར་བརྗོད་ལ་རེ་ཡོད་གི། ཁྱེད་རྣམ་པ་འདི་ཅིག་ལྟོས་ར། དེའི་སྟེང་གི་སྒྱུ་རྩལ་གྱི་རྩ་བའི་ཁྱད་ཆོས་ཆི་ཟིག་རེད་ཟེར་ན་ད་སྣང་བརྙན་གྱི་སྒོ་ནས་དངོས་པོ་ཟིག་མཚོན་རྒྱུ་དེ་གཙོ་བོ་རེད། སྒྱུ་རྩལ་གྱི་རྩ་བའི་ཁྱད་ཆོས་ལྷག་པར་འུ་ཆོ་འདི་རྩོམ་རིག་ལྟ་བུ་ཟིག་ཡིན་ན། སྣང་བརྙན་གྱི་སྒོ་ནས་དངོས་པོ་ཟིག་གསལ་བོ་གསལ་བོ་ཡིག་གཟུགས་ཀླད་པའི་ནང་འཇོག་རྒྱུ་དེ་ད་གཙོ་བོ་རེད། དེའི་རྒྱུ་མཚན་གྱིས་སྣང་བརྙན་མེད་ན་སྒྱུ་རྩལ་མེད་ཟེར་ནི་རེད་ད། དེ་ཡི་སྟེང་ན་འདིའི་ནང་ནས། འདི་ལུས་ངལ་བ་འཁུན་སྒྲ་སྒྲོག་པ། ལ་སོགས་པ་འདི་དག་ཆོས་ཟིག་དུ་མ་ཟིག་གོ་ལས་ཆོག་ཕང་བར་ཉལ་བ། འཁུན་སྒྲ་སྒྲོག་པ། མངལ་གྱིས་ལྕི་བ། དལ་བར་རྒྱུ་བ། འདི་ཐམས་ཅད་ཀོ་ཆོས་མང་ང་ཟིག་ཡོད་ནོ་དོན་གི་ཁྱད་ཆོས་མང་ང་ཟིག་ཡོད་ནོ་རྒྱུ་མཚན་གི་ཆོས་དུ་མ་བཀོད་པ་དེ་ཟེར། ཆོས་དུ་མ་བཀོད་པ་དེ་ཟེར་ནི། དེ་ཟེར་ན་གོ་རྒྱུ་ཡོད་གི། ཨོ་ཡ། ད་འདི་ཚོ་ཧ་ཅང་བ་གི་སྙན་པོ་རེད། ཁྱེད་ཀྱིས་ཅིག་ལྟོས་ར། དེ་དང་ན་འདི་ས་ནས་ཅི་དེ་གོ། དབྱངས་ཅན་དགའ་བློ་ཚང་གི་དཔེར་བརྗོད། དབྱར་གྱི་དཔལ་མོ་ལང་ཚོ་དར་བ་ན། དགའ་ལྡན་རྩི་ཤིང་ཚོགས་རྣམས་བཞིན་ངོམས་ཏེ། རབ་བཞིན་མེ་ཏོག་དགོད་པའི་འཛུམ་རིས་ཀྱིས། རྩེ་དགའི་ཆེད་དུ་མགོ་ལྕོག་ལྡེམ་ལྡེམ་པོ་བརྩེ། ད་འདིར་དབྱར་གྱི་དུས་ཚིགས་ཟིག་བཤད་གི་ཡོད་ཁི་ར། འོན་ཀྱང་དེའི་ནང་ནས་ཡང་འདི་འུ་ཟིག་འདིའི་ནང་ང་ལྟ་རྒྱུ་ན་འདིའི་ནང་ནས་ད་འཛུམ་རིས་ཟེར་གོ་ནོ། ངོམ་ཟེར་གོ་ནོ། མགོ་ལྕོག་ལྡེམ་ལྡེམ་ཟེར་གོ་ནོ། འདི་ལ་སོགས་པ་གང་ཟག་མྱི་གི་ཁྱད་ཆོས་ཏག་ཏག་བཤད་གོ་གི། དེ་ད་སོང་ངས་ར་འདི་ནས་དབྱར་དུས་དེ་ལ་སྦྱར་བཏང་ཟིག་ཨ། ཨོ་ཡ་དེ་ཞུ་ནི། དོན་རྒྱན་གྱི་སྐབས་ཀྱི་རབ་རྟོག་དང་། ག་ན་བར་ཟིག་ནོ། དོན་རྒྱན་གྱི་སྐབས་ཀྱི་རབ་རྟོག་དང་བསྡུས་བརྗོད་ཀྱི་རྒྱན་རྣམས་ལ་ཁྱད་པར་ཤིན་ཏུ་ཆེ་སྟེ། ད་མ་ར་སོང་ན་རབ་རྟོག་གི་རྒྱན། བསྡུས་བརྗོད་ཀྱི་རྒྱན། ཕུལ་བྱུང་གི་རྒྱན་འདི་ལ་སོགས་པ་ཧ་ཅང་ཡག་པ་ཡིན་ནི་རེད། ཆོས་གཞན་གྱི་ཁྱད་ཆོས་དེ། ཁྱད་ཆོས་གཞན་ལ་བཀོད་པ་ཡིན་ལ། འདི་ལྟ་བུ་ཟིག་ཡིན་ན། ཏིང་ངེ་འཛིན་གྱི་རྒྱན་ཡིན་ན་ཆོས་གཞན་གྱི་ཁྱད་ཆོས་དེ། ཆོས་ཅན་གཞན་ལ་བཀོད་པ་ཡིན། རབ་རྟོག་ཡིན་ན་རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་ཡོད་ནི། དེའི་ནང་གི་གང་རུང་ཟིག་ངེས་པར་དགོས་གོ་ནི། རབ་རྟོག་གསལ་བྱེད་ཀྱི་སྒྲ་ངེས་པར་ཚང་བའི་སྒོ་ནས། དངོས་པོའི་གནས་ཚུལ་གཞན་དུ་སྒྲོ་བཏགས་པ་ཙམ་ཞིག་ཟེར་གོ་ནོ། རབ་རྟོག་ཟེར། མགོ་བཏགས་ནི་རེད། ཟིག་ཁ་ཁ་གི་མགོ་བཏགས་ཡེ་ཟེར་གི། སྒྲོ་འདོགས། ཨོ་ལེ། ཨོ་ལེ་ད། དེའི་ནང་ན་ད་ངེས་པར་ཁིར་གེ་འདི་ཆོ་དང་མི་འདྲ་ས་ཟིག་ཡོད་ནོ། རབ་རྟོག་གསལ་བྱེད་ཀྱི་སྒྲ་ཡོད་ནི། རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་ཡོད་ནོ། དེའི་ནང་གི་གང་རུང་ཟིག་དགོས་ནི་རེད། དེ་འཕྲོ་ནས་བསྡུས་བརྗོད་ལྟ་བུ་ཟིག་ཡིན་ན་ཆེས་འགོད་དགོས་པའི་ངེས་པ་མེད་ཟེར་གོ་ནོ་ཀ། བསྡུས་བརྗོད་ཡིན་ན་ཤོ་མ་ར་སོང་འོར་གི་ལྟ་ཡ། ད་བསྡུས་བརྗོད་ལྟ་བུ་ཟིག་ཡིན་ན་དཔེ་ཁུར་བ་མ་གཏོགས་དོན་འབུན་ནི་མ་རེད། ད་གབ་སྦས་གི་ཚུལ་གི་ཟེར་གོ་ནོ། རི་བོང་འཛིན་པ་རྒྱུ་སྐར་ཕྲེང་བ་ཅན་སེན་མོ་མཁའ་ལ་རྒྱུ་བ་མ་མཐོང་ནས་ཟེར་གོ་ལ། ཨོ་ལེ། དེ་ལྟ་བུ་ཟིག་ཡིན་ན་གབ་སྦས་གི་ཚུལ་གི་ཁུར་གི་བརྗོད་བྱའི་དོན་གི་བ་གི་དོ་ད་སྦས་བཞག་གོ་ནི་རེད། ཨོ་ཡ། དེ་བྱས་ནས་ཐུན་མོང་མ་ཡིན་པའི་རྒྱན་གྱི་མཇུག་བསྡུ་བ་ཟེར། དེ་དག་དབྱེ་བ་སྙན་ངག་མཁན། སོ་སོའི་ལག་ནས་བརྗོད་མི་ནུས་ཟེར། དེ་དག་ཞེས་པ་གི་གོང་གི་ཐུན་མོང་མ་ཡིན་པའི་རྒྱན་བཅུ་བོ་ཟེར་གོ་གི། འོ་ལེ། དེ་ན་དབྱེ་བ་སྙན་ངག་མཁན་གི་སོ་སོ་དབྱེ་བཏང་ན་བ་གི་ད་བརྗོད་ཀྱིས་མི་ལང་བ་ཟིག་རེད། དབྱེ་བ་10་ཐམ་པ་ཙམ་ཟིག་མ་རེད་དེ་ཟེར་བཏང་ནི་རེད། བུར་ཤུན་འོ་མ་བུར་སོགས་ཀྱི། མངར་བ་ཉིད་ཀྱི་ཁྱད་པར་ཆེ་ཟེར། འོ་ན་ད་ལྟར་ཡ་འདི་ནི་མངར་བ་ཞེས་པ་དེ་ཁྱད་ཆོས་གཅིག་རེད། མངར་བ་ཞེས་ཁྱད་ཆོས་ཟིག་རེད་ལ་ཟེར། འོ་ཡ། འོན་ཀྱང་ཀ་ར་ཐམས་ཅད་པོ་ར་འུ་ཆོས་ཟ་རྒྱུ་ན་མི་འདྲ་གི་མོ། སོས་ཐམས་ཅད་པོ་གི་མངར་ནོ་ཁུར་གི་སྤྱིའི་ཁྱད་ཆོས་ཟིག་ཡོད་ཁི་ར། བྱེ་བྲག་གི་ཁེ་རེ་ཁེ་རེ་བཀར་བཏང་ན་མི་འདྲ་གི་རེད་ལ། འོ་ལེ། དེ་དོན་གི་ད་བུ་རམ། དེ་འཕྲོ་ནི་ཤིང་མངར་ཡོད་ཁ། ཤིང་མངར་ཟེར་ཀ། འོ་ལེ། བུ་རམ། ཤིང་མངར། འོ་མ། ད་འདི་ལ་སོགས་པ་གི་ཡོངས་རྫོགས་གོ་མངར་བའི་ཆ་ཡིན་ནོ། མངར་བའི་ཁྱད་ཆོས་ལྡན་ནོ་གཅིག་རེད་དྲ། བྱེ་བྲག་གི་བཀར་བཏང་ན་སོ་སོ་མི་འདྲ་གི་དེ་ཟེར། ད་དེ་དང་ལྟ་བུ་ཟིག་རེད། ཐུན་མོང་མ་ཡིན་པའི་རྒྱན་ལྟ་བུ་ཟིག་ན་རུང་མཁས་པ་རྣམས་ཀྱིས་བཀར་བཏང་ན་འདི་བ་གི་མཐའ་ཡས་པ་ཡོད་གི་དེ་ཟེར། བརྗོད་ཀྱིས་མི་ལང་བ་ཡོད་གི་དེ་ཟེར་ན། ད་འདི་ནས་རགས་བསྡུས་ཙམ་གི་དེ་མོ་བྱ་ལོག་གི། ད་འུ་ཆོ་དེ་རིང་འོ་ན་ཐོན་ད། ཡ་དེ་དང་ན་ད་ཆོ་དེ་རིང་ལེའུ་གཉིས་པ་རེད་དྲ། སྔོན་གི་འདི་འོར་གི་ཅིག་བལྟས་ཤིག་ཅེ། གནད་དོན་ཆི་ཟིག་ཡོད་གི། ལེའུ་དང་པོ་གི་སྐབས་གི་འདི་གནད་དོན་ཆི་ཟིག་ཡོད་གི། འོར་གི་ཅིག་བལྟས། འོར་གི་ཅིག་བལྟས་ར། ཚིག་གེ་ཟིག་རགས་རིམ་ཙམ་ཟིག་ཀླད་པ་ནང་ཨེ་ཡོང་ད་འདི། སྤྱི་ཁོག་ཀླད་པ་ནང་ཅིག་ཨེ་ཡོང་ད། ཡ་ཅིག་ཕྱིར་སྐོར་རེ་ཅིག་བསྡུ་གོ། ཨ་ལེ་ཐུན་མོང་གི་འདི་ཆི་ཟིག་ཡིན། ལེའུ་དང་པོ་གི་ནང་ན། ད་འདི་སྙན་ངག་གི་སྔོན་འགྲོ་ལ། སྙན་ངག་གི་སྔོན་འགྲོ་ནང་ནས་ཅིག་རིག་གནས་བཅུ་བོ་གི་རྣམ་གཞག་ཁུར་གི་བྱེད་ལས་དེ་ཅིག་བལྟས་ནས་ཡིན་མོ། ཡིན་ན་ཟེར། རིག་གནས་བཅུ་བོ་གི་གྲངས་ཀ། དེ་ནས་རིག་གནས་བཅུ་བོ་གི་བྱེད་ལས། འོ་ཡ། དེ་ཅིག་བལྟས་ནི་རེད། དེ་ནས་ད་རུང་ཚོ། ཨ་ཆེ་འདི། སྔོན་འགྲོ་གི་ནང་ནས། ད་གི་འདི་མཚན་དོན་ར་འགྱུར་ཕྱག་ར་འདི་མོ་སྐོར་ཟིག་ར་བལྟས་བཏང་ང་མོ། འོ་ལེ། ཤིས་བརྗོད་ཕྱག་བྱ་དངོས་པོ་ངེས་བསྟན། དེའི་ནང་ན་ཡང་། ད་བསྟན་བཅོས་བརྩམས་པའི་དགེ་བ། མ་བརྩམས་པའི་སྐྱོན། ཡུན་རིང་དུ་གནས་པའི་འདི་དགེ་མཚན། ལྷག་པར་ཡུན་རིང་དུ་གནས་པའི་དོན། འོ་འདི་ཐམས་ཅད་གོ་འདི་མོ་ཟིག་བདུན་བྱས་ཡོད་ལ་ཟེར། དེ་ཕྱིར་སྐོར་རེ་ཅིག་བལྟས་ར་ཅི་ཆོ་ཟིན་བྲིས་ལ་ཁ་ན་ཡོད་གི། དཔེ་ཆ་ལ་ཁ་ན་མེད་དེ། དེ་ཚིག་བྲིས་དེ་རིགས་དེ་ཡོད་ནི་མ་རེད། ཟིན་བྲིས་ལ་ཁ་བཏབ་ཡོད་གི། དེ་ལྟ་ན་ཤོ་ལོ་ཀ་དེ་ཆོ་གི་གོ་དོན་ཧ་གོ་གི། ཤོ་ལོ་ཀ་དེ་རིགས་དེ་ཧ་གོ་གི། སྙན་ངག་ཤེས་པའི་དགེ་མཚན། མི་ཤེས་པའི་སྐྱོན། སྙན་ངག་ཕུན་སུམ་ཚོགས་པའི་རྒྱུ། བརྩམས་པ་དེ་ལྷག་པར་ཡུན་རིང་དུ་གནས་པའི་རྒྱུ་མཚན། དེ་མོ་ཟིག་སྐོར་ཟིག་ལ། ཡ་ཕྱིར་ར་ཅིག་བལྟས་ར། ཕྱིར་ར་ཅིག་བལྟས་ར། སྙན་ངག་གི་སྔོན་འགྲོ་གི་ནང་ན་ཡོད་ནི་རེད་གོ། ས་བཅད་དང་པོ་སྙན་ངག་གི་སྔོན་འགྲོ་གི་ནང་ནས། རིག་གནས་ཆེ་ཆུང་བཅུ་བོ་གི་གོ་དོན། བྱེད་ལས། གྲངས་ཀ། ཐོག་མར་ཁིར་ཆོ་རིག་གནས་ཆེ་ཆུང་བཅུ་བོ་གྲངས་ཀ་འདྲེན་ཤེས་དགོས་གི། དེ་ཤེས་ནི་རེད་དོ། དེ་འཕྲོ་ད་ཁིར་ཆོ་འབྱུང་ཁུངས་གང་ཡིན་ནི། ཆི་གིས་འཕེལ་ནི། གཞུང་དུ་སྟོན་མཁན་སུ་ཡིན་ནི། ཕྱིར་རགས་རིམ་ཙམ་བལྟས་བཏང་ང་མོ། དེ་ནས་མར་འོང་ན་ཁིར་གི་བྱེད་ལས་ཡིན་མོ། སྒྲ་ར་ཚད་མ་གཉིས་ཀ་གི་ཆི་ཟིག་ཡིན་ལ། ཚིག་དོན་གྱི་འཁྲུལ་བ་ཚར་གཅོད་ནི་ཡིན་ན་ཟེར། བཟོ་དང་གསོ་བ་གཉིས་ཀ་གི་གདུལ་བྱ་སྤྱི་དང་བྱེ་བྲག་ཏུ་རྗེས་སུ་འཛིན་ནི་ཡིན་ན། ནང་དོན་རིག་པ་གི། ཨོ་ཡ། དེ་ཁིར་ཆོ་སོ་སོ་གི་བྱེད་ལས། དེ་འཕྲོ་ད་རིག་གནས་ཆུང་བ་ཆ་བོ་ཡིན་ན་ར་ཁིར་གེ་སོ་སོ་གི་གོ་དོན་ར་བྱེད་ལས་ཡོད་མོ། ད་ངེས་པར་ཤེས་གི་ཤོག་ད་གི་ཚན་པ་འདིའི་ནང་ནས། རིག་གནས་བཅུ་བོ་གི། རིག་གནས་ཆེ་ཆུང་བཅུ་བོ་གི་གྲངས་ཀ་འདྲེན་པ་དང་སོ་སོའི་གོ་དོན་ར་བྱེད་ལས་ཤེས་དགོས་པ། དེ་འཕྲོ་ད་ཆོ་བསླབ་ན་དགོས་པ་ཆི་ཟིག་ཡོད་གི། རིག་པ་དེ་དག་བསླབ་ན་དགོས་པ་ཆི་ཟིག་ཡོད་གི། དེ་ནས་ད་བོད་ལ་སྙན་ངག་དར་བའི། སྙན་ངག་གི་གཞུང་དར་བའི་ལོ་རྒྱུས། སྙན་གཞུང་དང་སྙན་ངག་གཉིས་ཀ་མི་འདྲ་ག། ཨོ་ཡ། དེ་རང་རང་གི་འདང་རྒྱོབ་གོ། སྙན་གཞུང་ཆི་གིས་དར་ནི། གཞུང་གང་གང་གལ་ཆེན་ཡིན་ནི་འདི་དཔེ་ཆ་ངོས་ན་ཡོད་ད། དེ་ནས་ཅི་ད་རུང་སློབ་དཔོན་དབྱུག་པ་ཅན་གྱི་ལོ་རྒྱུས་ཟིག་ར་ཙི་གེ་ཟིག་དཔེ་ཆ་ངོས་ན་ར་ཡོད་ད། ཅི་ཙི་གེ་ཟིག་བལྟས་ཡོད་མོ། ཡ། དེ་ནས་མར་ར་ཤོག། སློབ་དཔོན་དབྱུག་པ་ཅན་གྱི་འཇིག་རྟེན་ན་གྲགས་གི་གཞུང་ཆེན་པོ་ཟིག་ག་གསུམ་ཙམ་མོ་ལ། ཨོ་ཡ། དེ་ཤེས་གི་ཤོག་སློབ་དཔོན་དབྱུག་པ་ཅན་གྱི་འཇིག་རྟེན་ན་གྲགས་པའི་གཞུང་ཆེན་པོ་ཟིག་ག་གསུམ་ཙམ་མོ་ནི་གང་དང་གང་དག་ཡིན་ནི་ན། དེ་ཤེས་གི་ཤོག་དེ་ནས་སྙན་ངག་མེ་ལོང་མ་ཞེས་པའི་མྱིང་གི་གོ་དོན། སྙན་ངག་མེ་ལོང་མ་རྩོམ་མཁན་སུ་ཡིན། བསྒྱུར་མཁན་སུ་ཡིན། དེ་ཤེས་གི་ཤོག་སྙན་ངག་མེ་ལོང་མ་གི་སྔོན་ན་བོད་ལ་སྙན་ངག་ཡོད་མེད། སྙན་ངག་གི་གཞུང་ཡོད་མེད། དེ་ཤེས་གི་ཤོག་སློབ་དཔོན་དབྱུག་པ་ཅན་གྱིས་སྙན་ངག་མེ་ལོང་མ་འདི་ཚུལ་ཇི་ལྟར་གྱི་སྒོ་ནས་བརྩམས་ནས། ཤོག་ངོས་15ནས་17གི་བར་དུ་དེ་ཟིག་ན་ཁྱེད་ཆོ་ཤེས་བྱ་ཟིག་སྐོར་ཟིག་ཡོད། དེ་ངེས་པར་མ་ར་སོང་བ་ཤེས་གི་ཤོག་ཤོག་ངོས་14་15ནས་ད་17་18གི་བར་དུ་ན་ཁྱེད་ཆོ་ཤེས་བྱ་ཟིག་སྐོར་ཟིག་ཡོད་མོ། ཨ་ལེ། དཔེ་འཇོག་རྒྱུ་ན་མཛེས་པའི་དཔེ་སྟོན་པ་མཆོག་ཏུ་གྱུར་པ་སུ་ཡིན་ནི། རྗེས་ཁྲིད་ཀྱི་སྒྲ་རྒྱན་ན་མཆོག་ཏུ་གྱུར་པ་སུ་ཡིན་ནི། ཉམས་འདོན་པ་ལ་མཆོག་ཏུ་གྱུར་པ་སུ་ཡིན་ནི་ལ་སོགས་པ་དེ་མོ་ཟིག་གསུམ་ཡོད་ལ། འགའ་ཡོད་ལ། དེ་རིགས་དེ་གཅིག་སྟེ། དེ་ནས་ད་སྙན་ངག་མེ་ལོང་མ་འདིའི་གཞུང་གི་གྲངས་ཚད་འདྲ་ནང་དོན་དུ་ཡོད་ལ། གྲངས་ཚད་དུ་ནི་ཤོ་ལོ་ཀ་གསུམ་པོ་ཨ་ན་འདི་མ་རེད། ལེའུ་གསུམ་པོ་ལ་ཤོ་ལོ་ཀ་ཆི་མོ་ཆི་མོ་ཡོད་ནི་དེ་ཤེས་གི་ཤོག་སྙན་ངག་ཤེས་པའི་དགེ་མཚན་ཆི་ཟིག་རེད། མི་ཤེས་པའི་སྐྱོན་ཆི་ཟིག་རེད། དེ་རང་རང་གི་རགས་རིམ་ཙམ་ཟིག་ཤེས་གི་ཤོག་བཤད་ཤེས་གི་ཤོག་དེ་དང་ད་ས་བཅད་དང་པོ་གི་ནང་ན་ད་ནང་དོན་འདི་མོ་མང་ཟིག་ཡོད་གི། ད་ཤུན་ཏུ་རགས་རིམ་རགས་རིམ་ཡིན་ནི་དྲ། དེ་ནས་མ་རང་ས་བཅད་ལ་གཉིས་པ། སྙན་ངག་གི་ལུས་བཤད་པ། སྤྱིར་སྙན་ངག་གི་ལུས་ཆི་ཟིག་ལ་སྙན་ངག་གི་ལུས་ཟེར་གི་ཟེར། ལུས་གི་གོ་དོན་ཡོད་ལ། ཨོ་ལེ། དེ་ནས་ད་ཚིགས་བཅད་ལྷུག་གང་རུང་གི་འབྲི་སྲོལ་དེ་ཡོད་མོ། དེ་ནས་ཚིགས་བཅད་ཡིན་ན་ཚིགས་བཅད་དེ་ལ་ཚེག་བར་ཆི་མོ་ནས་ཆི་མོ་གི་འབྲི་སྲོལ་ཡོད་ནི་ན། འུ་ཆོ་དཔེ་ཆ་གི་ལ་ཁ་ནས་ཚེག་བར་5ནས་33ཟིག་ཡོད་ལ། འོ་ན་འུ་ཆོས་ད་ལྟ་ལག་ནས་གོ་ནོ་རྒྱུགས་ཆེ་བ་གང་རེད། དེ་རང་རང་གི་ཤེས་ཤེས་ཤོག་ན་འུ་ཆོས་ཚིགས་བཅད་རྐང་བཞི་དེ་ལ་བོད་གི་ཚིགས་བཅད་ཟེར། ཚིགས་བཅད་རྐང་གྲངས་བཞི་ཅན་ཟེར་གོ་གི། དེ་ན་ལེགས་སྦྱར་གི་ཆི་ཟེར་གོ་གི། ལེགས་སྦྱར་སྐད་གི་ཆི་ཟེར་གོ་གི། ཤོ་ལོ་ཀ་ཟེར་གོ་ལ། འོ་ལ་དེའི་རྒྱུ་མཚན་གི་ཆི་ཆ་ལ་མོ། དེ་ནས་ཚིག་རྐང་བཞི། ད་འུ་ཆོ་བོད་ལ་རྒྱུགས་ཆེ་བ་ཡིན་ནོ་དེ་རེད་ཡ། ཤོ་ལོ་ཀ་གཅིག་ཟེར་ས་སོ་ཚིག་རྐང་བཞི་རེད་མོ། ཚིག་རྐང་བཞི་ཡིན་ན་ཚིག་རྐང་བཞི་བོ་དེའི་ནང་ནས་ཚེག་བར་ཆ་ར་ཡ་ར་དེ་མོ་དེ། འདི་ཁྱད་པར་ཤོར་ན་ཆོག་མི་ཆོག་ག་ཟེར། ཨོ་ཡ། ད་ཁིར་གེ་ཆི་མོ་ཟིག་འདིའི་ནང་ནས་དཔེ་འཇོག་རྒྱུ་ན་དེ་ཉིན་གར་ཆི་བཤད་དང་ཚེག་བར་བརྒྱད་ཅན་དགོས་ན་ཆོག་དགུ་ཅན་དགོས་ན་ཆོག་དེའི་ནང་ན་ཡང་ཁིར་གེ་འབྲི་ཐུབ་གི་ལ་ཁ་ནས་ཚེག་བར་དགུ་ཅན་དགོས་ར་འབྲི་ཐུབ་གི་རིགས་གསུམ་ཅན་བཞི་ཅན་དེ་ཡོད་ཁ། དཔེ་ཆ་སྟེང་ན་ཡོད་གི་མོ། དེ་ཡི་སྟེང་ན་ད་དེ་ཆོ་ཧར་སི་ར་དཔེ་འཇོག་རྒྱུ་ན། ཚེག་བར་དགུ་ཅན་གོ་འབྲི་ཐུབ་འདི་མོ་ཟིག་གསུམ་ཡོད་ཁ་ར་གསུམ་པོ་ཧར་སི་ར་བྲིས་བཏང་ན་ཆོག་གི། ཚེག་བར་དགུ་ཅན་རེད་མོ་ད། དེ་ར་མི་ཆོག་ག་ཟེར། ཨོ་ཡ། ཆ་ར་ཡ་གི་སྡེབ་སྟངས་གི་ལ་ཁ་ད་མི་ཆོག་གི་མོ། ཡིན་ན་མིན་ན་ད་མགོ་ན་ཆ་བོ་ན་ཚེག་བར་དང་པོ་གི་ཚིག་རྐང་དང་པོ་གི་མགོ་ན་ཆ་བོ་ན་ཚིག་རྐང་གཉིས་པ་གསུམ་པ་བཞི་བ་ར་ཆ་ཡིན་གོ། མགོ་ན་ཡ་ཡོད་ན་ངེས་པར་ཡ་ཡིན་གོ་ག། ཨོ་ཡ། དེ་དང་ན་ད་ད་གི་ཞིག་ད་ལྟ་བཤད་གོ་ནོ་ཚིགས་བཅད་སྙན་ངག་ཞེས་པ་དང་མགུར་མ་གཉིས་ཀ་ཆི་གི་ཁྱད་པར་ཡོད་གི། མགུར་མ་དེ་དེ་མོ་བ་གི་དམ་པོ་ཟིག་རེད། མ་ར། དེ་རྒྱུ་མཚན་ཆི་ཟིག་ཡིན་གྱི་རེད། མགུར་མ་དེ་མོ་དམ་པོ་ཟིག་མིན་ནོ་རྒྱུ་མཚན་ཆི་ཟིག་ཡིན་གྱི་རེད། ཁྱེད་ཁོ་ཨང་དང་ཙན། ཨོ་ལེ་དེ་འདང་རྒྱོབ་གོ། དེ་རྒྱུ་མཚན་ཆི་ཟིག་ཡིན་གྱི་རེད། དེ་འདང་ཟིག་རྒྱོབ་ར། དེ་དུས་གི་ལ་ཁ་རེད་ལ། བརྗོད་བྱ་གི་ལ་ཁ་རེད་ལ། ཚིག་གི་ལ་ཁ་རེད་ལ། རྩོམ་པ་པོ་གི་ཁྱད་པར་རེད་ལ། དེ་ཁིར་གི་རྒྱུ་མཚན་ཟིག་ག་སྐོར་ཟིག་ཡོད་ཀྱི་རེད། ཨོ་ལེ་དེ་ཐད་ལ་རང་གི་འདང་རྒྱོབ་བ་དོ་ད་དང་། དེ་ཐད་ནས་རྩོམ་ར་དེ་བྲིས་ན་ར་ཆོག་གི་མོ། དེ་དང་ད་ལྟ་ད་རུང་ཆོ་དེ་ཆི་ཟིག་འདྲ། འདི་ཚིགས་བཅད་སྙན་ངག་ཏུ་དབྱེ་བ་གི་སྒོ་ནས་བཤད་ནས་ཡོང་ན་དེ་འདྲ་རིགས་བཞི་ཡོད་ནོ། བྲོ་རིག་མཛོད་འདུས་ཡིན་ན། ཨོ་ལེ་བྲོ་རིག་མཛོད་འདུས་སོ་སོ་ལ་ཁིར་གི་ཐུན་མོང་མིན་པའི་ཁྱད་ཆོས་རེ་ཡོད་མོ། བྲོ་རིག་མཛོད་འདུས། དེ་ནས་ད་སྙན་ངག་ཆེན་པོ་གི་མཚན་ཉིད་ཡོད་མོ། སྙན་ངག་ཆེན་པོ་གི་མཚན་ཉིད་གསུམ་པོ་གང་གསུམ་པོ་ཡིན། ཨོ་ལེ། སྙན་ངག་གི་མགོ་སྲོག་དེ་ནས་རྩོམ་ཚུལ་ཆ་བོ་ཡིན་ན་ཟེར། ཨོ་ལེ། སྙན་ངག་གི་མགོ་དེ་ལ་ཡང་ཤིས་བརྗོད་ཕྱག་བྱ་དངོས་པོའི་དངོས་བསྟན་གསུམ་ཡོད་ལ། ཨོ་ལེ། དེ་སྔོན་ད་ཞིག་སྙན་ངག་གི་སྲོག་ཞེས་པ་ཕུན་ཚོགས་སྡེ་བཞི་བཞག་ནས་ན། ཨོ་ལེ། ཆོས་ནོར་ཐར་འདོད་ཕུན་ཚོགས་སྡེ་བཞི་དེ་ཤེས་གི་ཤོག་དུས་ཚོད་ཙི་ག་གསུམ་བཟོ་ཁོ་དཔེ་ཆ་ཁྱེར་ར་སོང་བ། དུས་ཚོད་གསུམ་བཟོ་ཁོ་ཅིག་བལྟས་གཏོང་ར་ད་འདི་གསལ་བོ་གསལ་བོ་ཡོང་རྒྱུ་རེད། བ་གི་མ་བལྟས་ན་བ་གི་མ་རེད། དེ་ནས་ད་སྙན་ངག་གི་ནང་གི་ཉམས་དང་འགྱུར་བ་ཟེར། ཅི་ཞིག་ལ་ཉམས་ཟེར་ར་ཅི་ཞིག་ལ་འགྱུར་བ་ཟེར་ར་དེ་ཡོད་ལ། ཨོ་ཡ། དེ་ནས་ཡི་གེ་གི་ནང་ན་ལེགས་སྦྱར་ལྟར་ན་སྲོག་ཆེ་ཆུང་ཡོད་མོ། སྲོག་ཆེ་ཆུང་གི་ཡི་གེ་གང་གང་ཡིན་ནི་ན་དེ་ཤེས་གི་ཤོག་དེ་ནས་སྐད་རིགས་བཞི་བོའི་རང་བཞིན་ཤེས་གི་ཤོག་ས་བཅད་གཉིས་པ་གི་ནང་ནས་དེ་རེད་ནང་དོན། ས་བཅད་གསུམ་པ་གི་ནང་ནས་སྙན་ངག་གི་རྒྱན་ཟེར། ཨོ་ལེ། ད་སྙན་ངག་གི་རྒྱན་དེ་ལ་རྒྱ་གར་ལྷོ་ཤར་གཉིས་ཡོད་ལ། ཐུན་མོང་གི་རྒྱན་ཟིག་ར་ཐུན་མོང་མ་ཡིན་པའི་རྒྱན་ཟིག་ཡོད་ལ། ད་ལྟ་ཅི་བཤད་ཟིན་པ་ཐུན་མོང་མ་ཡིན་པའི་རྒྱན་ཡིན་ན། ཨོ་ཡ། དེ་ན་ད་ཆི་ཟིག་ག་ཐུན་མོང་མ་ཡིན་པའི་རྒྱན་ཟེར་ནི་རེད་ཟེར། དེ་འཕྲོ་ཐུན་མོང་མ་ཡིན་པའི་རྒྱན་དེ་ལ་ནང་གསེས་དུ་ཡོད་གི་ཟེར། དེའི་ནང་ནས་ཡང་ཅི་བྱེ་བྲག་གི་ཏིང་ངེ་འཛིན་གྱི་རྒྱན་ལྟ་བུ་ཟིག་ཡིན་ན་ཁིར་གི་ནང་གསེས་གསུམ་ཡོད་གི། གསུམ་པོ་གི་ཅི་དཔེར་བརྗོད་དང་བཅས་པ་བལྟས་དང་ཨ། ཡ། ད་དེའི་ནང་ན་གནད་དོན་ཆི་ཟིག་ཡོད་གི། ཡ། མེད་ན་ད་ཁྱེད་ཀྱིས་ད་མ་རག་ཞིག་ཁྲིད་གོ། ད་གི་འུ་ཆོ་ཐུན་མོང་མ་ཡིན་པའི་རྒྱན་བཅུའོ། ཐུན་མོང་མ་ཡིན་པའི་རྒྱན་བཅུ་ར་ཟེར་གོ། ཡོན་ཏན་བཅུ་ར་ཟེར་གོ། ད་ངས་ད་འདི་ལ་ཁ་འབབ་གི་མི་འཇོག་ཁྱེད་ཀྱིས་མ་ར་ཁྲིད། ངས་འདོན་གོ་ནོ་མ་ར་ཁྲིད། རྒྱུན་དུ་འདི་ལྟ་གི་ད་ནི་ད་ངན་དུ་ལོབས་འཇོག་གི་མོ། ཨོ་ཡ། ཐུན་མོང་མ་ཡིན་པའི་རྒྱན་བཅུའམ་ཡོན་ཏན་བཅུ་ནི། རྒྱ་གར་ཤར་བ་དང་། རྒྱ་གར་ཤར་ཕྱོགས་དང་ལྷོ་ཕྱོགས་གཉིས་ཀྱི་སྙན་ངག་ཇི་ལྟར་རྩོམ་པའི་ལམ་སྲོལ་ཏེ་རྩོམ་གཤིས་དག་ཡིན། རྒྱ་གར་ཤར་ཕྱོགས་པའི་རྩོམ་གཤིས་ཀྱི་སྤྱིའི་ཁྱད་ཆོས་ནི། ཚིག་སྡུད་མང་བས་ཚིག་བརླིང་བ། ཁ་དམ་པས་དོན་འཕྲལ་དུ་གོ་མི་ཐུབ་པ། དཔེར་ན་སྤྲིན་གྱི་ཕོ་ཉ་ལྟ་བུ། རྒྱ་གར་ལྷོ་ཕྱོགས་པའི་རྩོམ་གཤིས་ཀྱི་སྤྱིའི་ཁྱད་ཆོས་ནི། དྭངས་ཤིང་གོ་སླ་བ། བརྗོད་བདེ་ཞིང་ཟོར་ཡང་བ། དཔེར་ན་སྐྱེས་རབས་34ལྟ་བུ། རྒྱ་གར་ཤར་ལྷོ་གཉིས་ཀྱི་རྩོམ་གཤིས་སྟོན་པའི་སྦྱར་བ་སོགས་ཡོན་ཏན་བཅུ་བོའི་རྩོམ་གཤིས་ནི་རྒྱན་ཡོད་དོ་ཅོག་དང་། སྙན་ངག་ཧྲིལ་བོ་ལ་ཡོངས་ཁྱབ་ཏུ་གནས་ཡོད་པས་རྒྱལ་པོ་ཆེན་པོའི་མངའ་གསོལ་རྒྱལ་ཁོངས། འདི་མངའ་ཁོངས་ཡོངས་ལ་ཁྱབ་པ་བཞིན། འདི་དེའི་རྩ་ཚིག་གི་ཤོ་ལོ་ཀ་གི་ནང་ན་དུ་ཡོད། ད་འདི་རྩོམ་གཤིས་འདི་སྦྱར་བ་རབ་དང་ལ་སོགས་པ་འདི་ཡོན་ཏན་བཅུ་ཐམ་པ་བོ་འདི་རྩོམ་གཤིས་འདི་ད་རྒྱན་ཐམས་ཅད་གོ་གི་ཆ་ཡི་ད་གི་ཟེར། དེ་དོན་གི་ད་རྒྱལ་པོ་ཆེན་པོ་ཟིག་གི་རྒྱལ་སྲིད་ཡིན་ན་ཁིར་གི་མངའ་ཁོངས་ལ་ཡོད་ནོ་གི་འབངས་མི་ཡོངས་རྫོགས་གོ་ལ། ད་ཕྱིར་བཟོ་གྱི་ན་ཅིག་བཀའ་ཡིས་བཞག་ནོ་ལྟ་བུ་ཟིག་རེད་དུ་ཟིན་ནི་རེད། དེའི་ནང་ནས་བྱེ་བྲག་གི་ཡང་འདི། རྒྱན་བཅུ་བོ་དུ་ཚན་པ་གསུམ་གྱི་སྐོར་ལས་བཞག་ནོ། སྦྱར་བ་མཉམ་ཉིད་བརྒྱུད་པ་གསུམ་སྒྲ་གི་སྦྱོར་ཚུལ་གྱི་སྒོ་ནས་ཡོན་ཏན་ན་བཞག་ནི་རེད། རབ་དང་ར་དོན་གསལ་ར་རྒྱ་ཆེ་བ་གསུམ་པོ་དཔེའི་འཇོག་ཚུལ་གྱི་སྒོ་ནས་ཡོན་ཏན་ན་བཞག་ནི་ཡིན་ཟེར་གོ་གི། དེ་ནས་ཤིན་ཏུ་གཞོན་པ་མཛེས་པ་སྙན་པ་ཏིང་ངེ་འཛིན་འདི་རྒྱན་བཞི་བོ་དོན་གྱི་ཉམས་འདོན་ཚུལ་གྱི་སྒོ་ནས་ད་འདི་ཡང་ཡོན་ཏན་ན་བཞག་ནི་ཡིན་ཟེར་གོ་གི། ཁྲིད་ད། ཨོ་ཡ་ཡ། ད་འུ་ཆོ་དུས་ཚོད་ད་སོང་ཟེར། ཕྱི་མ་ཟིག་ཤོད་རྒྱུ་ན།